མགོན་པོ་འོད་དཔག་མེད་སྒོམ་དུས། དང་པོ། རང་གི་སྤྱི་བོའི་གཙུག་གི་ནམ་མཁའ་ལ་མེ་ཏོག་པདྨ་ཞིག་སྒོམ། གཉིས་པ། མེ་ཏོག་པདྨ་དེའི་སྟེང་དུ་ཐིག་ལེ་དམར་པོ་འོད་ཟེར་བཀྲག་མདངས་དང་ལྡན་པ་ཞིག་སྒོམ། གསུམ་པ། ཐིག་ལེ་དེ་ཉིད་གནས་གྱུར་ཏེ་མགོན་པོ་འོད་དཔག་མེད་ཀྱི་གྱུར། བཞི་བ། ང་ཚོས་ཚང་མ་མཉམ་དུ་ངོ་མཚར་སངས་རྒྱས་ལན་གསུམ་བརྗོད། ཚར་དང་པོའི་སྐབས་སུ། ལུས་ཀྱི་ལས་དང་རྩ་ཡི་སྒྲིབ་པ་དག་ནས་སྐུ་རྡོ་རྗེའི་བྱིན་རླབས་ཞུགས་པར་བསམ་ནས་འདི། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡོངས་འདུས་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་ཆེན་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་གྱི་བྱ་བའི་ཞིང་ཁམས་འདི། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པར། དེར་སྐྱེས་ནས་སྣང་དེ་ཞལ་མཐོང་ཤོག་དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། འགག་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་ཏྲ་ཨ་བ་བོ་དྷི་ན་ཡེ་སྭཱ་ཧཱ། ལྔ་བ། ཚར་གཉིས་པའི་སྐབས་སུ། ངག་གི་ལས་དང་རླུང་གི་སྒྲིབ་པ་དག་ནས་གསུང་རྡོ་རྗེའི་བྱིན་རླབས་ཞུགས་པར་བསམ་ནས་འདི། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡོངས་འདུས་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་ཆེན་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདི། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པར། དེར་སྐྱེས་ནས་སྣང་དེ་ཞལ་མཐོང་ཤོག་དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། འགག་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་ཏྲ་ཡ་ཨ་བ་བོ་དྷི་ན་ཡེ་སྭཱ་ཧཱ། ཚར་གསུམ་པའི་སྐབས་སུ། ཐུགས་རྡོ་རྗེའི་བྱིན་རླབས་ཞུགས་ནས་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་པར་བསམ་ནས་འདི། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡོངས་འདུས་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་ཆེན་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདི། བདག་ཞིང་འདི་ནས་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པར། དེར་སྐྱེས་ནས་སྣང་དེ་ཞལ་མཐོང་ཤོག་དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། འགག་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་ཏྲ་ཡ་ཨ་བ་བོ་དྷི་ན་ཡེ་སྭཱ་ཧཱ། བདུན་པ། མགོན་པོ་འོད་དཔག་མེད་བྱིན་གྱིས་བརླབས་པའི་དབང་གིས་རང་གི་ལུས་དེ་ཉིད་ཕྱི་གསལ་ནང་གསལ་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་གྱུར། བརྒྱད་པ། མགོན་པོ་འོད་དཔག་མེད་དེ་ཉིད་རང་གི་ལུས་ལ་ཐིམ་ནས་ རང་དང་མགོན་པོ་འོད་དཔག་མེད་གཉིས་དབྱེར་མེད་པར་གྱུར། རང་གི་ལུས་དེ་ཉིད་ཀྱང་མགོན་པོ་འོད་དཔག་མེད་ཀྱི་གྱུར། དགུ་བ། རང་གི་ལུས་དེ་ཉིད་ལས་འོད་ཟེར་དཀར་སེར་དམར་ལྗང་མཐིང་ག་ལ་སོགས་པ་འཕྲོས་ནས་ཕྱོགས་བཅུའི་ཞིང་རབ་འབྱམས་ལ་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་བླ་ན་མེད་པ་ཕུལ་ནས། ཁོང་རྣམས་ལ་སྐྱབས་སུ་འགྲོ་བའི་ཚུལ་དུ་སྐྱབས་འགྲོ་ལན་གསུམ་བརྗོད། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་འབུལ། བཅུ་བ། ཕྱོགས་བཅུའི་ཞིང་རབ་འབྱམས་ལ་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་ནས་རང་གི་ལུས་དེ་ཉིད་ལས་འོད་ཟེར་བཀྲག་མདངས་དང་ལྡན་པར་ཞིག་གྱུར། 11། རང་གི་ལུས་དེ་ཉིད་ལས་འོད་ཟེར་དཔག་ཏུ་མེད་པར་འཕྲོས་ནས་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག། རིགས་དྲུག་གི་སེམས་ཅན་ཐམས་ཅད་དེ་མགོན་པོ་འོད་དཔག་མེད་ཀྱི་གྱུར། རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་དེ་མགོན་པོ་འོད་དཔག་མེད་ཀྱི་གྱུར་ནས་དེ་དག་ཐམས་ཅད་ཀྱིས་མགོན་པོ་འོད་དཔག་མེད་ཀྱི་སྙན་པ་ཨུ་དུ་རུ་རུ་སྒྲོག་པར་བསམ་ནས་བཟླས། ཨོཾ་ཨ་མི་དེ་ཝ་ཧྲཱིཿ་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 ཨོཾ་ཨ་མི་དེ་ཝ་ཧྲཱིཿ 12། རིགས་དྲུག་ལ་ཡོད་པའི་མགོན་པོ་འོད་དཔག་མེད་དེ་དག་ཐམས་ཅད་དེ་རང་གི་ལུས་ལ་ཐིམ། 13 པ། རང་གི་ལུས་དེ་ཉིད་ཀྱང་ཨོཾ་ཨ་མི་དེ་ཝ་ཧྲཱིཿ་ཡིག་འབྲུ་དྲུག་པོ་གཉིས་གྱུར། ཨོཾ་ཨ་ལ་ཐིམ། ཨ་མི་ལ་ཐིམ། མི་དེ་ལ་ཐིམ། དེ་ཝ་ལ་ཐིམ། ཝ་ཧྲཱིཿ་ལ་ཐིམ། ཧྲཱིཿ་ནཱ་ད་ལ་ཐིམ། ནཱ་ད་ཇེ་ཆུང་ཇེ་ཆུང་ཇེ་ཆུང་རེ་ནས་མཐར་མི་དམིགས་པའི་སྟོང་པའི་ཉིད་ཀྱི་དོན་ལ་རེ་ཞིག་ངལ་གསོ་བ་ནི། རང་ཉིད་ཀྱི་མིག་དེ་ཉིད་ཡར་གདངས་ནས། མདུན་གྱི་དངོས་པོ་དེ་ཉིད་ལ་མ་ལྟ་བར་བར་གྱི་སྟོང་པ་ཉིད་ཀྱི་ངང་ལ་གཟིགས་ནས། དགའ་བ། སྟོང་ཉིད། སྙིང་རྗེ། ཤེས་རབ། དེ་བཞི་པོ་དེ་ཉིད་དབྱེར་མ་མཆིས་པའི་གི་ སྟོང་སང་ངེ་གཡང་ཐུལ་ལེ་ས་ལེ་ཧྲིག་གེ་ཡོད་པ་དེའི་ངང་ལ་རེ་ཞིག་མཉམ་པར་བཞག་འདི་ནི་མགོན་པོ་འོད་དཔག་མེད་དོན་གྱི་གནས་ལུགས་ཡིན་པ་ངོ་ཤེས་པ་གྱིས། དེ་ནས་14། གལ་སྲིད་དེ་ལྟ་བུར་གྱི་སྟོང་པ་ཉིད་ཀྱི་དོན་དེ་ཉིད་ངོ་མ་ཤེས་ན། རང་གི་སྤྱི་བོའི་གཙུག་གི་ནམ་མཁའ་ལ་མགོན་པོ་འོད་དཔག་མེད་མངོན་སུམ་དུ་བཞུགས་པར་སྙམ་ནས་བསྒོམ། 15། རང་ཉིད་ཀྱི་ལུས་དེ་ཉིད་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ལྡན་པའི་གི་མགོན་པོ་འོད་དཔག་མེད་ཀྱི་གྱུར་ནས། དེ་རིང་ང་ཚོས་སྒོམ་དང་ཉམས་ལེན་དང་ཁ་ཏོན་དགེ་སྦྱོར་བྱེད་པའི་གི་དགེ་བའི་རྩ་བ་འདི་དག་ཐམས་ཅད་དེ་མ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བསྔོ། མ་འགྲོ་བ་རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་དེ་བདེ་བ་དང་ལྡན། སྡུག་བསྔལ་དང་བྲལ་ནས། མྱུར་དུ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མཆོག་ཉིད་དུ་ཐོབ་པར་ཤོག་ཅིག་སྙམ་པའི་ཀུན་སློང་དང་ཀུན་སྤྱོད་ལ་སོགས་པ་བླང་དོར་མ་ནོར་བའི་སྒོ་ནས་གཏན་ལ་ཕབ་བསྡད་ཡིན། ད་ང་ཚོས་དེ་རིང་མཇུག་བསྔོ་བ་དམ་པ་ནི། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག་དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག་དགེ་རྩ་ཐམས་ཅད་གཅིག་བསྡུས་ཏེ། བདག་གི་རྒྱུད་ལ་སྨིན་གྱུར་ཅིག་སྒྲིབ་གཉིས་དག་ནས་ཚོགས་རྫོགས་ཏེ། ཚེ་རིང་ནད་མེད་ཉམས་རྟོགས་འཕེལ། ཚེ་འདི་ས་བཅུ་ནོན་གྱུར་ཅིག་ནམ་ཞིག་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་གྱུར་ཅིག་སྐྱེས་ནས་པདྨ་ཁ་ཤས་ཏེ། ལུས་རྟེན་དེ་ལ་སངས་རྒྱས་ཤོག་བྱང་ཆུབ་ཐོབ་ནས་ཇི་སྲིད་དུ། སྤྲུལ་པས་འགྲོ་བ་འདྲེན་པར་ཤོག་ཨོ་ཡ། ད་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། འདི་ལྟ་བུའི་སྒོམ་བཟླས་འདི་ནི་ཉིན་རེ་ཚར་རེ་ཉམས་ལེན་བྱེད་ཐུབ་ན་རབ་ཡིན།